བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཨ་མི་རི་ཀའི་ནང་ལ་ཕེབས་ནས། ཕྱི་རྒྱལ་གྱི་མི་རིགས་ཁྲི་ཚོ་མང་པོར་དེང་དུས་འཛམ་གླིང་འདིའི་ནང་ལ་མི་མཐུན་པའི་འཐབ་རྩོད་དཀའ་རྙོག་དེ་དག་བྱམས་སྙིང་རྗེའི་གཞི་རྩའི་ཀུན་སློང་གི་ཐོག་ནས་ཐག་གཅོད་བྱེད་ཐབས་བྱེད་དགོས་པའི་བཀའ་སློབ་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཝ་ཤིང་ཊོན་གྱི་ནང་ལ་བདེ་འཇགས་སྲུང་བྱའི་གྲ་སྒྲིག་སྣེ་ལེན་གཟབ་རྒྱས་ཀྱི་ཐོག་ནས་གདན་ཞུ་གནང་བའི་རྗེས་སུ། བྱམས་སྙིང་རྗེའི་བརྗོད་གཞིའི་ཐོག་ལ་གྲོས་གླེང་ལྷན་ཚོགས་ཤིག་གི་ཐོག་ལ་ཕེབས་བཞུགས་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རེས་གཟའ་པ་སངས་ཀྱི་ཉིན་མོ་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཝ་ཤིང་ཊོན་གྱི་གྲོང་ཁྱེར་སི་ཨེ་ཊལ་གྱི་ནང་། བྱམས་སྙིང་རྗེའི་ས་བོན་གྱི་ཐེབས་རྩ་ཁང་གི་གོ་སྒྲིག་འོག་ཉི་མ་ལྔའི་བགྲོ་གླེང་ལྷན་ཚོགས་ཀྱི་ཚོགས་མགོན་དུ་ཕེབས་ཏེ་བགྲོ་གླེང་དབུ་འཛུགས་མཛད་ཡོད་པ་རེད། ཐོག་མར་ཝ་ཤིང་ཊོན་མངའ་སྡེའི་མཐོ་རིམ་སློབ་གྲྭའི་ཚོགས་གཙོ་ཡིས་༸གོང་ས་མཆོག་ལ་དགའ་བསུའི་གསུང་བཤད་གནང་བའི་རྗེས་སུ། ལྷན་ཚོགས་འདིའི་ནང་ལ་༸གོང་ས་མཆོག་དང་ཚན་རིག་གི་མི་སྣ་སོགས་ཀྱིས་བྱམས་སྙིང་རྗེ་དང་ཚན་རིག་གི་ཐུན་མོང་གཞི་རྩའི་ཐོག་ལ་དགོངས་ཚུལ་བགྲོ་གླེང་གནང་བའི་སྐབས་སུ་༸གོང་ས་མཆོག་གིས་བྱམས་སྙིང་རྗེའི་ཕན་ནུས་ཀྱི་སྐོར་ལ་འདི་ལྟར་གསུངས་ཡོད་པ་རེད། Cultivate compassion, and your daily life carried with compassion. རང་གི་ཉིན་རེའི་མི་ཚེའི་ནང་ལ་སྙིང་རྗེ་དང་བྱམས་བརྩེ་རང་རྒྱུད་དུ་སྐྱེ་ཐབས་བྱས་མ་ཐག་རང་གི་སེམས་ཀྱི་ནང་ལ་ཞི་བ་དང་ནུས་སྟོབས་ཤིག་རང་ཤུགས་ཀྱིས་སྐྱེ་གི་ཡོད་པ་དང་། འཇིགས་སྣང་ཆུང་དུ་འགྲོ་བའི་རྐྱེན་གྱིས་ཕྱིའི་གཟུགས་ཁམས་ཀྱི་འཕྲོད་བསྟེན་ཡང་ཇེ་བཟང་དུ་འགྲོ་གི་རེད། As a result, your physical sort of, what is it, health also improve. སྙིང་རྗེའི་ས་བོན་ཐེབས་རྩ་ཁང་གསར་འཛུགས་གནང་མཁན་སྐུ་ཞབས་ཌེན་ཁ་རན་ཚ་ལར་གྱིས་ཉི་མ་ལྔའི་བགྲོ་གླེང་ལྷན་ཚོགས་འདིའི་བརྗོད་གཞི་ངོ་སྤྲོད་གནང་ཡོད་པ་རེད། So now, we begin the dialogue. We have a conversation over the ང་ཚོས་དེ་རིང་ནས་བཟུང་ཉི་མ་ལྔའི་རིང་ལ་འགོ་འཛུགས་བྱས་པའི་བགྲོ་གླེང་འདིའི་ནང་མི་མང་འབུམ་ཕྲག་གཅིག་ལྷག་ཙམ་ཞིག་གིས་མཉམ་ཞུགས་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་དང་། སྐུ་ཞབས་ཁ་རན་ཚ་ལར་གྱིས་གསུངས་དོན་བྱས་ན། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བགྲོ་གླེང་འདིའི་གནས་ཚུལ་དེ་དག་གཟུགས་མཐོང་བརྙན་འཕྲིན་དང་གློག་འཕྲིན་བརྒྱུད་ནས་སྐད་ཡིག་མི་འདྲ་བ་28ལྷག་ཙམ་གྱི་ནང་ལ་རྒྱང་སྲིང་གནང་གི་ཡོད་པ་རེད། In 28 languages. ༸གོང་ས་མཆོག་གིས་འཛམ་གླིང་གི་ས་ཕྱོགས་གང་སར་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་སྐབས་སུ། ཕྱི་རྒྱལ་མི་རིགས་ཁྲི་ཚོ་མང་པོ་འདི་དག་གིས་༸གོང་ས་མཆོག་ནས་གསུང་ཆོས་བཀའ་སློབ་ཞུ་རྒྱུ་དེ་ནི་རང་གི་མི་ཚེའི་ནང་ལ་ཐེངས་གཅིག་གི་གོ་སྐབས་གལ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ཡང་ནང་ཆོས་ཉམས་ལེན་པ་ཧུན་ཏོ་ཡིས་བརྗོད་དོན། Well, I'm a practicing Buddhist. ངོས་རང་ནང་ཆོས་ཉམས་ལེན་པ་ཅིག་ཡིན། ཆོས་ཕྱོགས་ཀྱི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་ལྟ་བུའི་ཞལ་མཇལ་འདི་ནི་དམིགས་བསལ་གྱི་ཁེ་ཕན་དང་ཆེ་བསྟོད་ཞིག་ཡིན་པར། ངས་རང་གི་མི་ཚེའི་ནང་ལ་གོ་སྐབས་བཟང་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་རྗེས་ཕྱི་ཚེས་12རེས་གཟའ་སྤེན་པའི་ཉིན་མོ་གྲོང་ཁྱེར་སི་ཨེ་ཊལ་གྱི་ཚོགས་ཁང་ར་སྐོར་ཆེན་མོའི་ནང་ལ་མི་མང་ཁྲི་ཚོ་མང་པོ་འདུ་འཛོམས་ཀྱི་ཐོག་ལ་མངའ་སྡེའི་སྤྱི་ཁྱབ་པ་ལྕམ་ཁི་རིས་གྷི་རིག་རོན་གྱིས་༸གོང་ས་མཆོག་ལ་དགའ་བསུ་སྣེ་ལེན་ཞུས་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་སྙིང་རྗེའི་ས་བོན་གྱི་བརྗོད་གཞིའི་ལྷན་ཚོགས་འདིའི་ནང་ལ་ཕེབས་པའི་མི་མང་ཚོ་ལ་བཀའ་སློབ་གནང་ཡོད་པ་རེད། Whenever we face problem, ང་ཚོས་ག་དུས་ཡིན་རུང་དཀའ་རྙོག་འཕྲད་པ་དང་འདོད་ཚུལ་མི་མཐུན་པའི་འགལ་ཟླ་བྱུང་བའི་སྐབས་སུ། དངོས་ཡོད་གནས་སྟངས་དང་མཐུན་པའི་ཐབས་ལམ་ཡག་ཤོས་དེ་ནི་འཚེ་མེད་ཞི་བའི་སྒོ་ནས་ཕན་ཚུན་གྲོས་མོལ་བྱ་རྒྱུ་དེ་རེད། It's non-violent dialogue. I really appreciate it. Thank you. དེའི་བར་ན་ད་རེས་ཉེ་དུས་བོད་ཀྱི་ནང་ལ་རྒྱ་ནག་གིས་བོད་མིའི་ཐོག་ལ་དྲག་གནོན་བྱས་པའི་རྗེས་སུ་དུས་ཟིང་ཛ་དྲག་གི་གནས་སྟངས་མུ་མཐུད་ཡོད་བཞིན་པ་དང་། ཡང་རྒྱ་ནག་གིས་རྒྱལ་སྤྱིའི་ཡུལ་ཁག་གི་ནང་ལ་ཨོ་ལིམ་པིག་དཔལ་འབར་སྐོར་སྐྱོད་ཀྱི་སྐབས་སུ། བོད་མི་ཚོས་སྐད་སྒྲ་ཆེ་བའི་ངོ་རྒོལ་གནས་ཚུལ་རིམ་པ་ཞིག་བྱུང་བའི་རྗེས་སུ། ད་རེས་ཝ་ཤིང་ཊོན་མངའ་སྡེའི་གྲོང་ཁྱེར་སི་ཨེ་ཊལ་གྱི་ནང་ལ་༸གོང་ས་མཆོག་གི་ཆིབས་བསྒྱུར་འདི་དང་སྟབས་བསྟུན་ནས། ས་གནས་བོད་མི་རྣམས་ཀྱིས་ཉེ་དུས་བོད་ཀྱི་ནང་ལ་དུས་ཟིང་གི་འོག་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་མར་མེ་ཁྲོམ་སྐོར་ཞིག་གོ་སྒྲིག་གནང་ཡོད་པ་རེད། The name of the event today is Candlelight Vigil for Peace and Justice. ཁ་ན་ཌ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ལྷ་ལུང་བསྟན་འཛིན་ལགས་ཀྱིས། དེང་སྐབས་བོད་འདི་བཞིན་དཀའ་རྙོག་ཚབས་ཆེ་ཞིག་འོག་ལ་ཡོད་བཞིན་པའི་སྐབས་འདིར། བོད་མི་ཚང་མས་རང་གི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་ནས་ལམ་སྟོན་བཀའ་སློབ་ཞུ་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། དེ་རྗེས་བོད་མི་རྣམས་ཀྱིས་བོད་ཀྱི་རྒྱལ་གླུ་བཏང་བའི་ཐོག་ནས་དེའི་ཉིན་གྱི་མཛད་རིམ་དེ་མཇུག་སྒྲིལ་གནང་ཡོད་པ་རེད།